རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་རྡོ་རྗེ་ཅེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ང་ཀལ་མན་ཌུ་ལ་ནི་ཉིན་མཐའ་མ་དེ་ཡིན་ར། ཨེ་འདྲ་སོང་ཙང་ཨ་ནི་ཁྱེད་རྣམ་པ་ཚོ་ལ་ནི་ཀལ་མན་ཌུ་གཞིས་ཆགས་དེ་ནི་ཨེག་སི་པི་ལོར་ཏིས་བྱེད་དགོས་ར། ཨ་ནི་མཉམ་དུ་ང་ག་རེ་ཞུ་འདོད་བྱུང་སོང་ན་ཁྱེད་རྣམ་པ་ཚོ་ལ་ཡ། དགོངས་དག་ཉེས་པ་འདི་ག་དེ་ཤ། ག་རེ་ཞུ་འདོད་བྱུང་སོང་ལབ་ན་ནི། ཁ་སང་བུ་རྡོ་རྗེ་དང་ང་ཚོ་གཉིས་ནི་ཁ་ཐུག་དམག་མི་ནང་ལ་ཡར་འགྲོ་ར། ང་རང་ཁ་སང་འདི་ལ་ནི་ཁ་ལག་ཟ་འགྲོ་དུས་ཁ་ལག་ཧང་སང་ཞིམ་པོ་འདུག་ར། ཤ་བཀྲ་ཡིན་ན་འབྲི་མོག་ཡིན་ན་མོག་མོག་ག་རེ་ཡིན་ན་དཔེ་ཞིམ་པོ་འདུག་ར། ཨ་ནི་བུ་རྡོ་རྗེ་དང་ང་ཚོ་གཉིས་དྷ་རམ་ས་ལ་ལ་མར་ཐོན་དུས་སྐབས་དུ་ཁ་ཐུག་ཅ་ཀ་ཐར་དམག་སྒར་ལ་འགྲོ་ཤག་ར། ཨ་ནི་བུ་རྡོ་རྗེ་ཁོ་རང་ལ་ནི་ཁ་ལག་ཞིམ་པོ་ཅིག་ཡག་པོ་སྤྲད་ར་མ་ཟེར་ར། ཨ་ནི་དེ་ལ་ཁ་སང་ཁ་ལག་དཔེ་ཞིམ་པོ་འདུག་ར། ཨ་ནི་ང་སེམས་ལ་འཁོར་སོང་ར། སྙིང་རྗེ་ཁོ་ལ་ཁ་ལག་ཞིམ་པོ་ཞིག་ལ་སྤྲད་ར་མ་སོང་བསམ་ཟེར་ར། འདི་ངེད་ལ་ཡང་དྷ་རམ་ས་ལ་ཡོད་དུས་ང་ཁ་ལག་མང་པོ་སྤྲད་ཡིན། ཁོ་ལ་ཀོ་རེན་ཁ་ལག་རོགས་དང་ཡ། ཡིན་ན་ཡང་མཐའ་མ་དམག་མི་ལ་འགྲོ་རིན་དུས་སྐབས་དུ་ཁོ་ལ་ཁ་ལག་ཞིམ་པོ་ཞིག་སྤྲད་ར་མ་སོང་བསམ་ནས་ནི་ང་རང་མདང་དགོང་ཏིས་འགྱོད་པ་སྐྱེས་ཟེར་ར། ཨ་ནི་ཚར་གཅིག་དེ་ལ་ཁྲིད་ལ་ནི་ཏག་ཏག་ཡིན་བསམ་ཟེར་ར། ཁྲིད་ཡིན་ནི་ང་ཚོ་གཉིས་ཡང་དམག་མི་ནང་ལ་ཡར་འགྲོ་ཤེས་ན་ཏག་ཏག་ཡིན་བསམ་ཟེར། དང་པོ་ཉིད་ལ་ཁ་ཐུག་དམག་མི་ལ་མ་འགྲོ་བྱས། ཀལ་མན་ཌུ་ལ་ཡོང་ཉི་མ་གཅིག་བསྡད། ཨ་ནི་དེའི་ཞོགས་པ་དེ་ལ་དམག་མི་ལ་ཡར་འགྲོ་ཤེས་ན་ཏག་ཏག་ཡིན་བསམ་ཟེར་ར། ཁོ་རང་ལ་ནི་ཁ་ལག་ཞིམ་པོ་ཞིམ་པོ་སྤྲད་ར་ཡ་ར་མཐའ་མ་མཐའ་མ། ཨ་ནི་དེ་འདྲ་སོང་ཙང་ང་རང་འགྱོད་པ་སྐྱེས་ཟེར་ར། ད་ཁྱད་མི་འདུག་ཨ་ནི་བུ་རྡོ་རྗེ་ཁོ་རང་ལ་ནི་དགོངས་དག་ལབ་ཡ་ཡིན། ནེག་སི་ཊའིམ་ཁྱེད་རང་སི་ལེག་ཆགས་སོང་དུས་ག་དེ་ནི་ང་སླེབས་འོ་ནི་ང་ཚོ་དེ་ལ་འཆམ་ཁ་ལག་ཞིམ་པོ་ཟ་དགོས་ར། འོང་དེ་ལབ་ཡ་ཡིན་ཁོ་རང་ལ་ནི། ཁྱེད་རྣམ་པ་ཚོ་ལ་དེ་རིང་ང་ད་ལྟ་རུམ་ཅེག་ཨའུཊ་ཆུ་ཚོད་12་ལ་བྱས་ར། འདི་རྗེས་ལ་ནི་ང་ཁྱེད་རྣམ་པ་ཚོ་ལ་ནི་ཀལ་མན་ཌུ་གཞིས་ཆགས་ནི་ཨེག་སི་པི་ལོར་ཏིས་བྱེད་དགོས་ར། ག་ཚད་སྟོན་ཐུབ་པ་ངས་ཁྱེད་རྣམ་པ་ཚོ་ལ་སྟོན་དགོས། ཨ་ནི་གཞིས་ཆགས་དང་ནི་ཁ་ལག་དང་ཚང་མ་ཁྱེད་རྣམ་པ་ཚོ་ལ་སྟོན་ཐུབ་པ་བྱེད་དགོས། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ནི་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་འོང་འདི་ལ་ཡང་ང་རང་འགྱོད་པ་སྐྱེས་ཟེར་ར། ཡ་ཡ་ནི་སྟོན་གྱི་སྟོན་གྱི་བྱེད་དགོས། རྣམ་པ་ལྷན་རྒྱས་ཚང་མ་ལ་ནི་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཀལ་མན་ཌུ་གི་ད་ལྟ་སྐད་གྲགས་ཆེན་པོ་ནི་རྒྱལ་བ་བྱམས་པ་སྐུ་ཡིན་ཟེར་ར། དཔེ་མཐོན་པོ་འདུག་ར། ནི་འདི་ད་ནི་ཁྱེད་རྣམ་པ་ཚོ་ལ་གུ་རུ་སྐུ་ཆེན་པོ་བྱས་ར་འོང་འདི་སྟོན་དགོས་ར། ནི་ང་ད་ལྟ་ཨ་མོ་ཡིན་ལ་འདི་སྟོན་ནི་གཞིས་ཆགས་སྟོན་དགོས་ར་ཁྱེད་རྣམ་པ་ཚོ་ལ་ཡ། ག་ཚད་སྟོན་ཐུབ་པ་ནི་ཁྱེད་རྣམ་པ་ཚོ་སྟོན་འོ། འདི་མཇལ་ཁ་ཕེབས་རོགས་བྱེད། འདི་རྒྱལ་བ་བྱམས་པ་ཡིན་ས་རེད་ཡ། རྒྱལ་བ་བྱམས་པ། ད་ཁྱེད་རྣམ་པ་ཚོ་དཔེ་ཆེན་པོ། འདི་རྣམ་པ་ལྷན་རྒྱས་ཚང་མ་མཇལ་རོགས་གྱིས། འདི་སངས་རྒྱས་རེད་མི་འདུག་ཡ། རྒྱལ་བ་བྱམས་པ་ཡིན་ས་རེད་ཡ། མ་འོངས་རྒྱལ་བ་བྱམས་པ། ཨ་ནི་གཉིས་འདུག་ར་དེ། འདི་ཡང་འདུག་ར་དེ། འཁོར་ལོ་དེ་ཚོ་དཔེ་སྙིང་རྗེ་བོ་འདུག་ད། ད་སྐོར་ར་ཅིག་འགྲོ་བྱ་བ་ར། ཁྱེད་རྣམ་པ་ཚོར་སྟོན་གོ། འདི་སྐུ་ག་འདྲ་སྙིང་རྗེ་བོ་འདུག་འདི་ལམ་ཁ་ལ། འཁོར་ལོ་ག་འདྲ་ཡག་པོ་བཙུགས་ཤག་དགེ་བ་ཆེན་པོ་རེད། འཁོར་ལོ་ག་གཉིས་འདི་ཚོ་དཔེ་ཡག་པོ་ར། ཨ་ནི་འདི་གཉིས་ཡར་མར་སྐོར་ར་འདུག་ར། ཨ་ནི་མི་རབས་རྒན་པ་འདི་ཚོའི་འཁོར་ལོ་བསྐོར་ནས་ཚོགས་བསགས་རུ་ར། ཡག་པོ་རེད། ཨ་ནི་ཉི་མ་དེ་སླེབས་འདུག་ར། ཨ་ནི་ད་ཅི་ཉི་མ་ཚོགས་འགྲོ་འདུག་ར། དེ་རྗེས་ལ་ད་དེ་སྤྲིན་པ་འགྲོ་ལེ་ཟེར་ར། གནམ་གཤིས་ཡག་པོ་འདུག་ལས་ད་འཁོར་ལོ་བསྐོར་འགྲོ་དུས། ཁྱེད་རྣམ་པ་ཚོ་ལ་དེ་རིང་ཀལ་མན་ཌུ་གང་བསྟན་ཐུབ་ཐུབ་བསྟན་འོ་ར་ཁྱེད་རྣམ་པ་ཚོ། ལས་ད་ཚང་མ་མཉམ་དུ་སྐོར་ར་འགྲོ་གོ་ར་ང་ཚོ། དེ། རྒྱ་གར་དེ་ཚོའི་འཁོར་ལོ་ཡག་པོ་བསྐོར་གྱི་འདུག་ད། ཨ་ནི་དེ་རིང་ཁྱེད་རྣམ་པ་ཚོ་ལ་ཨ་ནི་ཀལ་མན་ཌུ་གཞིས་ཆགས་ཨ་ནི་སྤྲོ་ཆོག་ར། འདི་གཉིས་པ་ཚང་མ་འཁོར་ལོ་རེད་ཤག་འདི་གཉིས་པ་ལ་ཚང་མ་འཁོར་ལོ་རེད་ཤག་འཁོར་ལོ་ཅན་ཅན་རེད་ཤག་དཔེ་ཡག་པོ་མ་ཎི་རླངས་འཁོར། ཡག་པོ་དཔེ་བཙུགས་ཤིང་དངོས་གནས། ཧང་སང་། དེ་བཙུགས་མི་དེ་སུ་ཡིན་ན་ཡ། ཡང་མིན་ན་སྦྱིན་བདག་ཡིན་ས་རེད། ཡང་མིན་ན་དགོན་པ་ཡི་བཙུགས་ཡོད་ས་རེད་ཡ། འོ་དེ་ཚོ་ཡིན་ན་ཡང་གཅིག་རེད་ར། ཁེ་དེ། ལས་འཁོར་ལོ་སྐོར་ར་ག་འདྲ་སྙིང་རྗེ། ལས་ན་མ་རེད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ནི་སྐོར་ར་ཅིག་འགྲོ་ར་ནི། མདུན་ནས་ཁྱེད་རྣམ་པ་ཚོར་སྟོན་དགོས་ར། རྒྱལ་བ་བྱམས་པ། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་སྟོན་ཐུབ་བྱེད་གོ། ཨོ་ལྷན་རྒྱས་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས། ད་ལྟ་རྒྱལ་བ་བྱམས་པ་ཨ་ནི་སྐུ་ཡ་མདུན་ལ་སླེབས་སོང་ར་དེ། སྐུ་ཡི་མདུན་ལ་སླེབས་སོང་། དེ་ཡའི་མཐོན་པོ་འདུག་ར། ཁྱེད་མ་སུར་སྟོན་གོ། དེ་ཡའི་མཐོན་པོ་འདུག་སྐུ་ཡ། དེ་བྱེད་རོགས་བྱེད་ཚང་མ། དེ་དེ་ཡར་ལ་སྐས་འཛེག་ནས་ཡར་འགྲོ་ཡ་རེད་འདུག་ར། སྐས་འཛེག་ནས་ཡར་འགྲོ། སྐབས་ཐོག་ཡར་འགྲོ་ཡ་རེད་ཤག་ནི་ཡར་ལ། ཡ་མང་པོ་སླེབས་འདུག་ཊུ་རི་སི་ཡ། ཨོ་ཁེ་དེ་ནི་ཡར་ལ་ཡ་ནས་ཧང་གོ་ག་མི་འདུག་ར། དེ་ད་བྱེད་རོགས་བྱེད། མཐོན་པོ་དཔེ་འདུག་ད། དཔེ་ཡག་པོ་འདུག་ར། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ནི། ཡ་མཐོང་ད་དེ་ཚང་མ་ནི། ཨ་ནི་བརྙན་ཐུང་སྤྲོ་བོ་ཡོད་ར་ཡོད། ད་ང་ཚོ་ད་ལྟ་རྒྱལ་བ་བྱམས་པ་ཅིག་སྐུ་མཇལ་ཚར་ཡོད་ར། ཨ་ནི་ཕར་འགྲོ་ད་ལྟ་གུ་རུ་རིན་པོ་ཆེ་སྐུ་ཆེན་པོ་ཅིག་མཇལ་ཡོད་ར། ཨ་ནི་མཆོད་རྟེན་དཔེ་ཆེན་པོ་ཅིག་མཇལ་ཡོད་ར། འོ་འདི་མཇལ། ཨ་གཞིས་ཆགས་ལ་ཕར་འགྲོ་ར། ཨ་ནི་གཞིས་ཆགས་དེ་སྟོན། ཨ་ནི་ཁ་ལག་དེ་ཚོ་ག་འདྲ་འདུག་ཁྱེད་རྣམ་པ་ཚོ་ལ་སྟོན་འོ་ར། དེ་རིང་ཀལ་མན་ཌུ་ཊུར་ཡག་པོ་བྱེད་དགོས་ཁྱེད་རྣམ་པ་ཚོ་ལ། རྒྱབ་ལོགས་མཐོང་བ་དང་རྒྱབ་ལོགས། ཡ་བརྗོད་རོགས་བྱེད། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ནི་དེང་གི་དེང་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཡ་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་མཆོད་རྟེན་ཆེན་པོ་ཅིག་ཡོད་ར། འོ་འདི་འགྲམ་དང་ནི་ད་ལྟ་གུ་རུ་རིན་པོ་ཆེ་སྐུ་ཆེན་པོ་ཅིག་ར། འོ་འདི་འགྲམ་སླེབས་ཚར་ཡོད་ར། ཁྱེད་རྣམ་པ་ཚོ་ལ་སྟོན་དགོས་ངེས་དེ། དེ་མཆོད་རྟེན་ཆེན་པོ་ཅིག་མཇལ་བ་ཕེབས་རོགས་བྱེད། ཨ་ནི་འདི་གང་ནས་མར་སངས་རྒྱས་ཀྱི་མར་ཕབ་འདི་དང་འོ་འདི་སངས་རྒྱས་མར་མི་ཡུལ་ལ་ཕེབས་རྒྱུ་དེ་ཡིན་ལབ་ཡོད་ས་རེད་ཡ། ག་རེ་ལྷ་བབས་དུས་ཆེན་ལ་འདི་སངས་རྒྱས་མར་ཕབ་རྒྱུ་དང་འོ་འདི་ཡིན་ལབ་ཡོད་ས་རེད་ཡ། ཨ་ནི་མཆོད་རྟེན་ཧང་སང་ཆེན་པོ་འདུག་ར་ཁྱེད་རྣམ་པ་ཚོ། ཨ་ནི་མཉམ་དུ་དེ་ལ་དཔེ་ཁོར་ཡུག་དཔེ་སྐྱིད་པོ་འདུག་ཡ། ཁོར་ཡུག་ཨ་མ། དགོང་དག་དེ་ལ་སྐོར་ར་ཡོང་ཞོགས་པ་སྐོར་ར་ཡོང་ན་དཔེ་ཡག་པོ་འདུག་ར། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་སོ་སོ་སོ་ནི་གལ་སྲིད་དྷ་རམ་ས་ལ་མ་དང་བལ་ཀོན་དང་གལ་སྲིད་ལྡེ་ར་ལྡུན་འགྲོ་སླེབས་ན་ཨ་ནི་ཀལ་མན་ཌུ་ལ་ཨ་ནི་དེ་ཚོ་མཆོད་རྟེན་དང་ཨ་ནི་གུ་རུ་སྐུ་མཇལ་ཁ་མཇལ་དཔེ་ཡག་པོ་རག་ཡོད་ར། ཨ་ནི་ཁྱེད་རྣམ་པ་ཚོ་མཇལ་ཁ་ཕེབས་ན་ཡག་པོ་འདུག་ཨ་ནི་ཁོར་ཡུག་དཔེ་ཧང་སང་ཡག་པོ་འདུག་ར། ཨ་ནི་ག་ཊུ་རི་སི་མང་པོ་དཔེ་འདུག་ཊུ་རི་སི་ཡང་མང་པོ་འདུག་དེ། ཨ་མ་མཆོད་རྟེན་ཆེ་བ་ཅིག་འདུག་ར་དེ། ཡ་ད་ད་དེ་ཨ་འདྲ་ཆེན་པོ་འདུག་ཨ་འདྲ་ཆེན་པོ་འདུག་ར། ཨ་ནི་འདིའི་བར་ལ་གང་ཟག་འདིར་གྷར་ཌེན། ཁྱེད་རྣམ་པ་ཚོ་དེ་གུ་རུ་སྐུ་བྱེད་ར་ཞིག་དེ་གུ་རུ་སྐུ། གུ་རུ་རིན་པོ་ཆེ་སྐུ། དཔེ་རྫིག་པོ་འདུག་གས། ད་འདི་གུ་རུ་སྐུ་དེ་དཔེ་རྫིག་པོ་བཞེངས་འདུག་ད། ད་འདི་སུ་གིས་བཞེངས་ཡོད་སུ་གིས་བཞེངས་ཧ་གོ་མ་སོང་ར། གུ་རུ་སྐུ་ཧང་སང་རྫིག་པོ་འདུག་ར། འདི་དཀྱིལ་མ་དེ་ལ་མཆོད་རྟེན་ག་འདྲ་སྙིང་རྗེ་འདུག་ད། འདི་གུ་རུ་སྐུ། ཀལ་མན་ཌུ་ན་ཨ་ནི་འདི་དཔེ་སྙིང་རྗེ་སོ་ཞིག་མ་ནི་ཧོ། འདི་གུ་རུ་སྐུ། ཡག་པོ་ཞིག་མཇལ་རོགས་བྱེད། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ཡ་མདུན་ལ་འགྲོ་ནས་སྟོན་འོ་ར་ཁྱེད་རྣམ་པ་ཚོ་ཡ། ཨ་ནི་དེ་ཡ་ཊུ་རི་སི་མང་པོ་སླེབས་ར། ཁོ་རང་སི་པར་འགྲོ་རྒྱ་དེ་ཤ། ཨ་ནི་བོད་པ་མཐོང་ཡ་མི་འདུག་ད་མང་པོ་ཡ། བོད་པ་དེ་ཚོ་ད་ལྟ་སོ་སོ་སོ་ནང་ལ་དེ་ཚོང་འགྲོ་རྒྱ་དེ་དེ་གི་ར་གཞིས་ཆགས་འདུག་ཡ། ཚང་མ་དེ་རེད། རྒྱ་ཊུ་རི་སི་ཡ། རྒྱ་ཊུ་རི་སི་ཧང་སང་མང་པོ་སླེབས་འདུག་ར། དེ་ལ། ཨོ་ཁེ། ད་སྐོར་ར་ཅིག་འགྲོ་ཨ་ནི་ཁྱེད་རྣམ་པ་ཚོ་ལ་ཚང་མ་སྟོན་ཐུབ་པ་བྱེད་འོ། འདི་རྗེས་ལ། འདི་རྗེས་ལ་ནི་ཕར་གཞིས་ཆགས་ནང་ལོགས་འགྲོ་དེ་སྟོན་འོ་ར་གཞིས་ཆགས། མཉམ་དུ་ཁ་ལག་ག་འདྲ་ལྟ་འོ་ར་ཁྱེད་རྣམ་པ་ཚོ་ལ། ཁ་སང་ང་ཁ་ལག་ཟ་དུས་ཁ་ལག་དཔེ་ཞིམ་པོ་འདུག་ཞབས་བྲོ་དང་འདུག་ཡ། དཔེ་ཞིམ་པོ་འདུག་ད་དེ་རིང་ག་རེ་ཟ་ག་ཧང་པ་ཟ་ཡ། ནི་ག་རེ་ཟ་ན་ཁྱེད་རྣམ་པ་ཚོ་ལ་སྟོན་གོ། ལས་ད་འགྲམ་ལས་ད་གུ་རུ། ཨ་མ་ཧེ་ཆེན་པོ། དཔེ་ཆེན་པོ་འདུག་ཡ། ཧང་སང་ཆེན་པོ་འདུག་འདི་ཁྱེད་རྣམ་པ་གཟིགས་རོགས་བྱེད། ཏིས། ད་ལྟ་ཏིས་ཡག་སུ་འགྲོ་དགོས་ས་རེད་ཡ། ལས་ཆེན་པོ་འདུག་གས། འདི་མཆོད་རྟེན་གཟིགས་དང་། ཕལ་ཆེར་མཆོད་རྟེན་འདི་ག་འདྲ་ཆེན་པོ་འདུག་དགོན་པ་ཆུང་ཆུང་ཅིག་འདྲ་བོ་ཆེན་པོ་འདུག་ཡ་ནི། ཨོ་ཁེ། ཕའི་ནལ་ལི་གུ་རུ་རིན་པོ་ཆེ་སྐུ་ཆེན་པོ་དེ་འགྲམ་ལ་སླེབས་སོང་ར། ཁྱེད་རྣམ་པ་ཚོ་མཇལ་རོགས་གྱིས། དེ་མི་ཆུང་ཆུང་འདྲ་ད། དེ་ཡར་མཇལ་ད། ག་འདྲ་ཆེན་པོ་འདུག་དེ། མཇལ་རོགས་གྱིས་ཚང་མ། དེ། དེ་གུ་རུ། སྲུང་མ་ཡིན་ས་རེད་ཡ་དེ་ཚོ། ཨོ་ཁེ་རྣམ་པ་གླིང་ཚང་མ། སྐོར་ར་ཅིག་འགྲོ་ཆོག་ར། གུ་རུ་ལ་སྐོར་ར་ཅིག་འགྲོ། ཁྱེད་རྣམ་པ་ཚོར་སྟོན་གོ། བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨོ་ལྷན་རྒྱས་ཚང་མ་ལ་ང་ག་རེ་ཅིག་སྟོན་ཡིན་འགྲོ་སོང་ལགས། འདི་ལ་རྩ་ཆེན་པོ་ཅིག་མཇལ་འདུག་ར། འོ་འདི་རྩ་ཆེན་པོ་དེ་ཁྱེད་རྣམ་པ་ཚོར་སྟོན་ཡིན་འགྲོ་སོང་། ཏིས་གོ་ངས་སྟོན་གོ་ར། སླེ་རོ་འདི་ར་ཁྱེད་རྣམ་པ་ཚོར་སྟོན་གོ། ཨ་ནི་འདི་རྩ་ཆེན་པོ་འདི་ག་རེ་འདུག་ལབ་ན་ཏན་ཏ་རང་། ཨ་ནི་ཡོད་ན་མེད་ན། འདི་མོ་ཊ། ད་འདི་མོ་ཊ་འདི། ཁྱེད་རྣམ་པ་ཚོར་སྟོན་གོ་ར། གོང་ས་མཆོག་ཕེབས་ཁྲིད་རེད་འདུག་ར་ངེད་མ་དུས་ཚོད་གཅིག་ལ་ཡ། ཨ་ནི་དེ་ལ་ཁྲིད་འདུག་ཡ་ཁྱེད་རྣམ་པ་ཚོ་ཀློག་ན་ཧ་གོ་ར། དེ་ཨིན་ཇི་ཡི་དེ་ཁྲིད་ད། མཉམ་དུ་དེ་ལ། དེ་གོང་ས་མཆོག་སྔོན་མ་སྔོན་མ། 1986 ཟླ་བ་9་པའི་ཚེས་24་ཉིན་མོ། དེབ་སྐྱེལ་བྱས་པའི་མེ་འཁོར་ཨང་འདི་ཡ་ནི་2013་བར་སྐུ་སྒེར་བེད་སྤྱོད་གནང་བའི་ཕེབས་འཁོར་བྱིན་ཅན་འདི་དད་ལྡན་སེར་སྐྱ་མི་མང་ཡོངས་ལ་དད་རྟེན་གྱི་ཚུལ་དུ། 19་སྐུ་ཡི་འཁྲུངས་སྐར་ཉིན། 2019་ཡིན་ས་རེད་ཡ། འདི་གོང་ས་མཆོག་ལ་ཕུལ་ཡོད་ས་རེད་ཡ། འདི་མར་སི་ཌི་རེད་ཤག་སྔོན་མ་སྔོན་མ་མར་སི་ཌི་ཤག་འོང་འདི་རེད་ཤག་འདི་སྙིང་རྗེ་མོ་ག་འདྲ་འདུག་ར། ཨ་ནི་བྱིན་རླབས་ཆེན་པོ་ཡོད་རེད། མཇལ་རོགས་བྱེད་དེ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། མིག་པ་ག་དེ་ཞིག་ཡག་པོ་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ནི། ད་གུ་རུ་རིན་པོ་ཆེ་སྐུ་ཆེན་པོ་དེ་དང་ནི་མཆོད་རྟེན་དེ་ཁྱེད་རྣམ་པ་ཚོ་ལ་སྟོན་ཚར་ཡ་ར། ཨ་ནི་མཉམ་དུ་ད་ང་གཞིས་ཆགས་ལ་འགྲོ་ནི་གཞིས་ཆགས་དེ་སྟོན་གོ། ཨ་ནི་མཉམ་དུ་ནང་ལོགས་ཁ་ལག་ག་འདྲ་ཡོད་མེད་ཁྱེད་རྣམ་པ་ཚོ་ལ་འོ་ར། ཁ་ལག་གི་གོང་ཚད་དང་ནི་དེ་ཚོ་ཡ་ཚང་མ་ཁྱེད་རྣམ་པ་ཚོ་ལ་འོ། དེ་ལ་དཔེ་སྙིང་རྗེ་ཞིག་འདུག་ག་ལ། དེ་འདི་གང་ཚ་མཆོད་རྟེན་ཆུང་ཆུང་འདི་རེད། འདི་གཉིས་མཆོད་རྟེན་ཆུང་ཆུང་དེ་108་འགྲོ་ཡོད་ས་རེད་ཡ། འདི་ལྟ་ན་དཔེ་སྙིང་རྗེ། འདི་མཆོད་རྟེན་གྱི་འགྲམ་ལ་ར་འདི་ཆེན་པོ་འདུག་ཨ་མ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་སྟོན་གྱི་སྟོན་གྱི་བྱེད་གོ། ཨ་ནི་ད་ལྟ་ཕར་འགྲོ་ར། ཨ་ཁྱེད་རྣམ་པ་ཚོ་སྟོན་གོ། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཡ་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་གཞིས་ཆགས་ནང་ལོགས་སླེབས་ཡོད་ར། གཞིས་ཆགས་དེ་འདྲ་འདུག་དེ། དེ་ཁ་ཐུག་ཡར་འགྲོ་ཡ་རེད་ར། གཡས་གཡོན་ཚང་མ་དེ་གཞིས་ཆགས་རེད་ར། གཞིས་ཆགས་ཁང་པ། དེ་དེ་གཉིས་བར་འགྲོ་ན་ག་ལེ་ག་ལེ་ཡ། ཁྱེད་རྣམ་པ་ཚོ་ལ་དེ་སྟོན་གོ་ཡ། ཕ་ཡི་གེཊ་དེ་དག་ཕ་ཐག་རིང་པོ་གེཊ་དེ་དག་དེ་གཉིས་ཡ་ཁ་ཐུག་ལ་ཡར་འདུག་ར། ཨ་ནི་ཟུར་གང་ཚང་གཞིས་ཆགས་རེད། ཟུར་གྱི་ཟུར་ཕ་ཚོ་ཚང་མ་གཞིས་ཆགས་རེད་ཡ། ཨ་ནི་གཞིས་ཆགས་དེ་ཚོ་ཁང་པ་དཔེ་ཆེན་པོ་འདུག་ཡ། ད་དུད་ཚང་གཅིག་ལ་ཁང་པ་ཡ་ཆེན་པོ་བ་རན་འདི་ཡ། ཝའོ་སྐྱིད་པོ་རེད་ཤག་ཀལ་མན་ཌི་ནི་གཞིས་ཆགས་དངོས་གནས་འདི་རེད་ཤག་ཀེམ་ཏོག་གོ་འགྲོ་ལེ། སོ་སོ་མོ་ཊ་འགྲོ་དང་དེ་ཚོ་ཡོད་ན་པག་བྱེད་ས་ག་འདྲ་འོ་དེ་ར་ག་རན། ད་གཞིས་ཆགས་གཅིག་ལ་ས་ཆ་དེ་གམ་ཆེན་པོ་ཡོད་ལ་སྟེ། ཁྱེད་རྣམ་པ་ཚོར་སྟོན། འདི། ས་ཆ་དེ་གམ་ཆེན་པོ་མཉམ་དུ་ཤིང་སྡོང་ད་ལྟ་ཁང་པ་བ་རན་ཌི་ག་འདྲ་ཆེན་པོ་འདུག་གཞིས་ཆགས་གཅིག་ལ་དུད་ཚང་གཅིག་རེད་ད་ནང་མི་གཅིག་ལ་ག་འདྲ་ཡག་པོ་འདུག་ར། ཝའོ། འདི་ཕ་ཆོས་ཟུར་གཞིས་ཆགས་ཚུན་ཆོད་ཟུར་གཞིས་ཆགས། སྔོན་ན་ཐོན་གྱི་འདུག་ད་གི། ཨོ་ཨེ་འདྲ་རེད་ཤག་ཡ། ནི། སོ་སོ་ཁང་པ་རྒྱག་ཡ་གི་དེ་དཔེ་ཆ་ཡོད་ན། ས་ཆ་ཧང་སང་ཡག་པོ་འདུག་ར། ཚང་མ་ཞིག་མཐོང་སོང་ཡ་ས་ཆ། ཝའོ་ས་ཆ་ཨེ་ཁུ་ལ། ནི་ཧ་ལོ། ཁང་པ་འགྲོ་རྒྱག་ན་དཔེ། ལྷོད་ལྷོད་བྱས་ནས་རྒྱག་ཡ་འདུག་ར། ཨང་འདི་དཔེ་སྐྱིད་པོ་འདུག་ནི་འཚང་ཁ་ཅང་མི་འདུག་ར། མཉམ་དུ་རྒྱ་གར་ལ་སྐྱེས་མ་འཛུལ་དུས་རྒྱག་ཨ་ལས་མི་འདུག་ར། ཚང་མ་བོད་པ་རེད་འདུག་ར། ཨང་འདི་ཡག་པོ་འདུག་ཨོ་ཡ་ར་སྔོན་ན་དེང་སྐད་དེ། ཚ་བ་འདུག་ཨ་ད། ཨོ་ཡ་ད་ཟ་ཁང་ནང་འགྲོ་བྱ་བ་ར། ཟ་ཁང་ནང་འགྲོ་ཁྱེད་རྣམ་པ་ཚོར་སྟོན་གོ། ཨ་ནི་འགྲོ་རེད་ཡ་དེ། དེ་ཨ་ནི་འགྲོ་རེད་ནི། ཡར་འགྲོ་མར་འགྲོ་དེ་དེ་ར། ཨ་ནི་དགོང་དག་ཏིས་འཁྲུག་པོ་དེ་ར། ནི་དགོང་ཏིས་དེ་རེད། ཡ་ཨ་ནི་སྟོན་གི་སྟོན་གི་བྱེད་གོ། ཁ་ལག་ཟ་ཡ་སྟོན་གོ་ཁྱེད་རྣམ་པ་ཚོ་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཁ་ལག་ཟ་ས་ནི་ཟ་ཁང་ཅིག་སླེབས་ཡོད་ར། ཨ་ནི་ཟ་ཁང་དེའི་མིང་དེ་རེད་ཤག་དེ་ཁྱེད་རྣམ་པ་ཚོར་སྟོན་གོ། ཨ་ནི་ནོར་འཛིན་མི་ལིང་ཧའུ་སི་ལབ་རེད་འདུག་ར། ནི་མེ་ནུ་ད་ལྟ་ཁ་ལག་ག་རེ་ན་རག་གི་འདུག་ད་ཁྱེད་རྣམ་པ་ཚོ། དེ་ཁ་ལག་ག་རེ་དགོས་ན་རག་གི་འདུག་དེ་ཁྱེད་རྣམ་པ་ཚོ་ཡ། ལྔ་དེ་ལྔ་ཡིན་པ། ཌ་བལ་ཕ་རའི་འདི་ལྔ་ཡིན་པ། མཉམ་དུ་ཀྲིང་མོ་དང་ནི་ཕིང་ཤ་ཨ་ལུ་ཅིག་ལྔ་ཡིན། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ཕྱི་ལོགས་ལ་འགྲོ་དེ་ར་ཨ་ནི་ཚ་བ་དཔེ་དེ་ར་མུན་ནག་ཚིག་སུ་ར། ཨ་ནི་དེ་ལ་ནང་ལོགས་ལ་ལ་དེ་སི་རེས་བྱས་ཡིན། ཨ་ནི་ཁ་ལོ་ཨེ་སི་དོ་ནང་ལོགས་ལ་དེ་སོང་ཙང་ཨ་ནི་སྐྱིད་པོ་དེ་ར་ཨ་ནི་དེ་སི་རེས་བྱས། ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་གི་དེ་གི་བྱེད་སྒོ་དེ་རིང་ཀ་ལ་མན་ཌུ་དེ་ཨ་ནི་ད་ལྟ། མཆོད་རྟེན་དང་ནི་གུ་རུ་སྐུ་ཨ་ནི་རྒྱལ་བ་བྱམས་པ་གི་སྐུ་ཚང་མ་བསྟན་ཚར་ཡིན། ཁྱེད་རྣམ་པ་ཚོ་ཡ། ཨ་ནི་མཉམ་དུ་ཀ་ལ་མན་ཌུ་གཞིས་ཆགས་བསྟན་ཡིན་དེ་ཟེར་ཡ། ཨ་ནི་ད་ལྟ་སྟོན་ལོ་ཁྱིམ་འདི་ར་ནི་དགོང་དག་དཔེ་འཁྲུག་པོ་འདི་ར་དགོང་དག་སྟོན་ན་ཡག་པོ་འདི་ར། ང་དགོང་དག་ད་ང་དེ་དགོང་དག་ཐོན་འགྲོ་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་ཁ་ལག་ག་འདྲ་ཡོད་མེད་ཅིག་ཁྱེད་རྣམ་པ་ཚོ་ལ་སྟོན་དགོས། ཨ་ནི་གལ་སྲིད་ཁ་ལག་དེ་ལ་ཡག་པོ་འདུག་ན་ཁྱེད་རྣམ་པ་ཚོ་ནི་མ་འོངས་པ་ལ་ལྡེ་ར་ལྡུན་ལ་ཕེབས་ན་དེ་ལ་ཟ་ན་ཡག་པོ་འདུག་ངས་ལབ་དགོས་ར། ད་ཁ་ལག་སླེབས་དུས་གོ་འདུག་ནི་ག་འདྲ་འདུག་ཁྱེད་རྣམ་པ་ཚོ་ལ་ལབ་དགོས་དུས་ནི་ཁྱེད་རྣམ་པ་ཚོ་ལ་ཁ་ལག་གི་རི་བིའུ་དེ་སྤྲད་དགོས། ཨ་ནི་ཡང་ཡང་སྟོན་གི་སྟོན་གི་བྱེད་དགོས། ཁ་ལག་སླེབས་ར་ཁྱེད་རྣམ་པ་ཚོ་སྟོན་དགོས། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ཁ་ལག་སླེབས་སོང་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་ཆོག་ཟེར། ཨ་ནི་ཁ་ལག་གི་ཨ་ནི་རི་བིའུ་དེ་སྤྲད་དགོས་ར། ཁ་ལག་ག་འདྲ་འདུག་ར། ཨ་ནི་ང་ག་རེ་ང་ཡིན་ལབ་ན། འདི། ཨོ་ཁ་ལག་འདི་ང་ཡིན་ར། ཕིང་ཤ་ཨ་ལུ་ནི་བབ་རེད་ར། ཨ་ནི་མཉམ་དུ་ཀྲིང་མོ་གཅིག་ང་ཡིན་པ། ཡང་ཀྲིང་མོ་ཆེན་པོ་ཡོད་ན་ཡང་གཉིས་ང་ན་ཟ་ཐུབ་མ་ར། འདི་ཁོ་རང་ཚོ་གི་ཕེ་མ་སི་འདི་རེད། ཌིབ་ཤབ་ཏྲ་ཡ། ཏྲ་ཤ་ཇོ་ཡ། ཨ་ནི་ཁ་ལག་འདི་གསུམ་ང་ཡིན་ར། ཨ་ནི་དང་པོ་ཉིད་ལ། ཕིང་ཤ་ཨ་ལུ་འདི་བླུག་དགོས་ར། ང་ཕིང་ཤ་ཨ་ལུ་དགའ་བོ་དཔེ་ཆགས་སོང་ཡ། ཕིང་ཤ་ཨ་ལུ་ཝའོ་ཞིམ་མདོག་ཁ་པོ་འདུག་ད། ཨ་ནི་ཁ་ལག་ཀོན་ཊི་ཊི་འདི་ཡག་པོ་འདུག་ར། ད་བྲོ་བ་ག་འདྲ་ཡོད་མེད་ངས་ཁྱེད་རྣམ་པ་ཚོར་ལབ་དགོས། དང་པོ་ངས་བླུག་ར། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། འདི་ལ་བཞག་ཆོག་ར། ཨོ་ཁེ། འདི་ཤབ་ཏྲ་ཌིབ་ཕ་རའི་ར་ཌ་བལ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ནི་ད་ཁ་ལག་ཟ་ཡ་འགོ་བཙུགས་ར། ནི་ཁ་ལག་དེ་ག་འདྲ་ཡོད་མེད་ཁྱེད་རྣམ་པ་ཚོར་སྟོན་དགོས། ཨ་ནི་ཤབ་ཏྲ་དེ་ག་ཚོད་ང་ཡིན་ན་ནི་ལྡེ་ར་ལྡུན་ལ་ད་ལྟ་དེ་འདི་ར་ཡི་ར། བབ་ར་ཡི་ར། དེ་འདྲ་སོང་ཙང་ནི་བབ་ཟ་ཡ་ར། ཨེ་ཕ་ལ་ཡང་ཧི་མ་ཅལ་ལ་ར་ཡི་མ་རེད་ཡ། དེ་འདྲ་སོང་ཙང་ནི་དུས་ཚོད་རིང་པོ་ཅིག་ཟ་ཡ་རེད་ད། དེ་འདྲ་སོང་ཙང་ནི་ཟ་ཡ་ར། ཨ་ནི་ངའི་དགའ་བོ་ཡོད་ར། ཡ་རྣམ་པ་ལྷན་རྒྱས་ཚང་ཨ་ནི་ཁ་ལག་བྲོ་བ་ལྟ་འོ་ར། རྣམ་པ་ལྷན་རྒྱས་ལ། བསྟན་པ་རིན་པོ་ཆེ་ཉིད་རང་འབྱོར་བ་ལ་མེད་དམ་ཆོས་མི་འབྱོར་བ་ལ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པའམ་དུ། ཞལ་ལག་སྙིང་པོ་གནང་གོ། ཨོ་ཁེ། ཨ་འོ་ར་ཕིང་ཤ་ཨ་ལུ་རེད། ཡག་པོ་ཡོད། ཀྲིང་མོ་དཔེ་ཡག་པོ། སོབ་སོབ་དེ་རེད་ཞེ། ཁ་ལག་གྱོང་མི་འདུག་དྲང་གནས། ཁ་ལག་ཡག་པོ་འདུག་ནས། ང་རང་ཁ་སང་དེ་བུ་རྡོ་རྗེ། དམག་མི་ལ་མ་འགྲོ་སྔོན་ལ་འདི་འདྲ་ཅིག་ཁྲིད་ར་ན་དཔེ་དགའ་ས་ར། ང་དཔེ་འགྱོད་པ་སྐྱེས་སོང་ར། ང་འདི་ཁོ་རང་ལ་དམག་མི་ལ་འགྲོ་རིན་འདུག་ག་ཁ་ལག་ཞིམ་པོ་ཅིག་སྤྲད་ར་མ་ཟེར་ར། ཨ་ནི་འགྱོད་པ་མང་ཤོས་འོ་དེ་སྐྱེས་སོང་ར་དེ་རིང་། ཨ་ནི་ཁ་ལག་དཔེ་ཞིམ་པོ་རག་འདུག་ཡ། ཀ་ལ་མན་ཌུ་ལ་ཡ། དངོས་གནས་ཀ་ལ་མན་ཌུ་གཞིས་ཆགས་ལ་ཁ་ལག་ཧང་སང་ཡག་པོ་རག་འདུག་ཡ། བསྟོད་ར་རྫུན་མ་བཏང་མེད། དངོས་གནས་ཁོ་རང་རག་འདུག་ར། ཨ་ནི་མཉམ་དུ་འདི་ཤབ་ཏྲ་འདི། ཌིབ། ཌ་བལ་ཌིབ་ཕ་རའི་འདི་ར། དཔེ་ཞིམ་པོ་འདུག་ཀ་རན་ཅི་འདུག་ར། མཉམ་དུ་ཊེ་སི་ཊི་ཡག་པོ་འདུག་ར། ནས་བུ་རྡོ་རྗེ་ལ་ནེག་སི་ཁྱེད་རང་སི་ལེག་ཆགས་སོང་ན། ནས་གུང་སེང་རག་སོང་ན་ང་ཚོ་མཉམ་དུ་ཀ་ལ་མན་ཌུ་ལ་ཡོང་ར། མཉམ་དུ་ཁ་ལག་ཞིམ་པོ་ཟ་ནས་བསྡད་དགོས་ལ་ཡ་ལ། འོ་འདི་རེད། རྣམ་པ་ལྷན་རྒྱས་ཚང་མ་ནས་དེ་རིང་ཁ་ལག་འདི་ལ་རི་བིའུ་ག་ཚོད་སྤྲད་ཡ་ལབ་ན། གཅིག་ནས་10བར་དུ་ཡ་ནས་9སྤྲད་ཡ་ར། དཔེ་ཡག་པོ་འདུག་ཧང་སང་ཡག་པོ་འདུག་ཡ་ཡ། རྣམ་པ་ལྷན་རྒྱས་ཚང་མ་ནི་དེ་རིང་གི་བརྙན་ཐུང་དེ་ནས་འདི་ག་རང་མཚམས་བཞག་ཡ་ར། ནི་ནེག་སི་བི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་ལ་མཇལ། ཨ་ནི་དུས་དང་རྣམ་པ་ཀུན་ཏུ་སོ་སོ་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་མཉམ་དུ་འཆམ་པོ་འཆམ་པོ་བཞུགས་ཟེར་ཡ་ར། ཡ་ཡ་བའི། ནེག་སི་བི་ལོག་ལ་མཇལ་ཡོང་། བའི་བའི།